བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། ཨ་ནི་ད་རིང་ཁྱེད་རང་དང་པོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨོ། ངའི་མིང་ཚེ་རིང་སྟོབས་རྒྱལ་བྱས། ཨ་ནི་ང་དེ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་གྱི་ཚོགས་པའི་ལས་མི་དཀྱུས་མ་ཅིག་ཡིན། ད་ལྟའི་ཆར་ལས་འགན་གཙོ་བོ་ཞིག་དེ་རིང་དང་འབྲེལ་བའི་ལས་འགན་འདི་རེད། ལགས་སེ། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་འདི་དབྱིན་ཡུལ་བོད་ཕྲུག་ཁྱིམ་སྡེ་དགེ་སློབ་སློབ་ཟུར་ཚོགས་པའི་གི་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་གནང་། རེད། ད་ང་ཚོ་འདི་བོད་ཁྱིམ་གྱི་དགེ་སློབ་ཟུར་པའི་ཚོགས་པ་འདི་དབྱིན་ཇི་ལུང་པ་བཙུགས་ནས་ད་ལོ་2018ནས་འགོ་བཙུགས་ནས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོས་ཚོགས་མི་ཟེར་ཏེ་གྲངས་ཀ་ཏན་ཏན་ཅིག་ད་ལབ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་རིང་འདིར་འཛོམས་པ་ནང་བཞིན་བརྒྱ་ཕྲག་གཅིག་ལྷག་ཙམ་ཡོད་ས་རེད། ཚོགས་མི་ད་དབྱིན་ཇི་ལུང་པའི་གི་ས་ཆ་ག་བ་ག་ས་ནས་འཛོམས་བསྡད་ཡོད་རེད། ད་ངོ་སྤྲོད་མདོར་བསྡུས་འདི་འདྲ་ཞིག་རེད། ཨ་ནི་ད་རིང་གི་ད་ལས་གཞི་འདི་གི་སྤྱིར་བཏང་ཁོ་རང་ལ་བོད་ཕྲུག་ཁྱིམ་སྡེ། དབྱིན་ཡུལ་བོད་ཕྲུག་ཁྱིམ་སྡེ་དགེ་ལས་སློབ་ཟུར་ཚོགས་པའི་གི་དམིགས་ཡུལ་མདོར་བསྡུས་ཅིག་གསུང་རོགས་གནང་། རེད། ད་དབྱིན་ཇིའི་ལུང་པ་ལ་འདི་ང་ཚོ་སློབ་ཕྲུག་ཟུར་པའི་ཚོགས་པ་འདི་བཙུགས་ནས་དམིགས་ཡུལ་གཙོ་བོ་འདི་ད་ཁ་ཤས་ཡོད་རེད། གཅིག་ཕྱོགས་ད་གལ་ཆེ་ཤོས་འདི་ད་ང་རང་ཚོ་ད་སྔོན་མ་ཁྱིམ་ཚང་གཅིག་ནས་ཐོན་པ་ནང་བཞིན་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ལོ་རེ་ལ་ཐེངས་མ་གཅིག་གཉིས་ཅིག་ཨ་ནི་མཉམ་འཛོམས་བྱེད་ཀྱི་ད་ནང་མི་སྐྱིད་སྡུག་ཅིག་མཉམ་དུ་འཛོམས་པའི་གི་ད་གོ་སྐབས་བསྐྲུན་ཡས་ཟེར་བ་ཅིག་གཙོ་བོ་གཅིག་དེ་ཆགས་དགོས་རེད། ཨ་ནི་འདི་སྒང་ལ་ཨ་ནི་ད་ང་རང་ཚོའི་ད་སློབ་སྦྱོང་བྱེད་སའི་གི་སློབ་གྲྭ་ཁག་ལ་ད་རྒྱ་གར་དང་ཨ་ནི་ས་ཆ་ཁ་ཤས་ཅིག་ལ་ད་ཡོད་པ་དེ་ཚོ་ལ་ད་རོགས་རམ་གང་ཐུབ་ཐུབ་བྱེད་ཡས་ཡོད་རེད། འདི་གི་ཆེད་དུ་ད་ང་ཚོས་དེ་རིང་བཟོ་འདྲ་བོ་ད་ང་ཚོས་དཔལ་འབྱོར་བསྡུ་རུབ་བྱེད་ཀྱི་དེ་འདྲའི་ལས་གཞི་དེ་འདྲའི་ཡོད་རེད། ཨ་ནི་ཡང་ཅིག་ལོ་གཅིག་ལ་ཡང་ཚོགས་འདུ་གཉིས་པ་ཅིག་ཚོགས་ནས་ཨ་ནི་འདིའི་སྐབས་སུ་རྒྱུན་ལས་གསར་པ་བསྐོ་བཞག་བྱས་དང་ཨ་ནི་ཡང་ཅིག་དེ་འདྲའི་གི་ད་དམིགས་ཡུལ་གཙོ་བོ་དེ་འདྲའི་དེ་འདྲའི་རེད། ཨ་ནི་ད་རིང་ད་ལྟ་དེ་དབྱིན་ཡུལ་བོད་ཕྲུག་ཁྱིམ་སྡེ་དགེ་ལས་སློབ་ཟུར་ཚོགས་པའི་གི་ཚོགས་མི་ཟེར་ན་རེད། ཀོར་ཝར་ཀིང་གུ་རུབ་ཟེར་ན་རེད། རྒྱུན་ལས་ཀྱི་སྐོར་མདོར་བསྡུས་ཤིག་གསུང་རོགས་གནང་། ག་ཚོད་ཡོད་པ་དང་བསྐོ་བཞག་ག་འདྲ་བྱེད་ཀྱི་ཡོད་པ། རེད་རེད། ད་ང་ཚོ་འགོ་བཙུགས་པ་ནས་བྱས་ནས་ཕལ་ཆེར་ལོ་རེ་རེ་ལ་རྒྱུན་ལས་གསར་པ་བསྐོ་བཞག་བྱེད་དགོས་རེད། ཨ་ནི་རྒྱུན་ལས་བཞི་ཡོད་རེད། ཚོགས་གཙོ་གཅིག་བྱས། ཨ་ནི་དཀོན་གཉེར་བཟོ་འདྲ་གཅིག་བྱས། ད་དངུལ་གཉེར་གྱི་ལས་ཀ་སྦྱོར་བ་འདི་གཅིག་བྱས། ཨ་ནི་དེ་འདྲས་ཀྱི་ཡང་འཛོམས་འཛོམས་དེ་འདྲས་བྱེད་པའི་སྐབས་སུ་གྲ་སྒྲིག་བྱེད་མཁན་སྦྱོར་བ་དེ་འདྲས་ཀྱི་ལས་འགན་གཅིག་ཡོད་རེད། དེ་ནས་ཡང་གཅིག་གཞོན་སྐྱེས་ལ་འབྲེལ་མཐུད་བྱེད་མཁན་ལས་ཀ་གཅིག་ཡོད་རེད། དེ་ནས་ད་ང་ཚོ་བཞི་ཡོད་རེད། ད་ད་ལྟ་ང་ཚོ་ཆ་ལ་གཅིག་ང་ལས་མི་དཀྱུས་མ་བཟོ་འདྲ་བྱས། ཨ་ནི་ཚོགས་གཙོ་དེ་རྡོ་ཐར་ལགས་ཚེ་རིང་རྡོ་རྗེ་ལགས་རེད། ཨ་ནི་ཚེ་རིང་གཡང་འཛོམས་ལགས་ང་ཚོ་དངུལ་གཉེར་ཕྱག་ལས་གནང་། ཨ་ནི་ཆོས་འཛིན་ལགས་ཀྱིས་ཨ་ནི་དེ་ད་གཞོན་ནུ་གི་འབྲེལ་མཐུད་པ་དེ་ད་གཙོ་བོ་འགན་བཞེས་ཀྱི་ཡོད་རེད། ད་ང་ཚོ་བཞི་ཡོད་རེད། ཨ་ནི་ད་བསྐོ་བཞག་བྱས་ཏེ་ད་ལོ་རེ་ལ་འཛོམས་ནས་ད་འོས་བསྡུ་རང་རེད། འོས་བསྡུ་བྱས་ནས་ད་འདུག་བསྐོ་བཞག་བྱེད་ཀྱི་ཡོད་རེད། ཨ་ནི་ད་རིང་གི་ད་དཔལ་འབྱོར་བསྡུ་རུབ་ཀྱི་ལས་གཞི་འདིའི་སྐོར་ཐོག་ད་ལས་གཞི་ག་རེ་ག་རེ་ཡོད་མེད་ད་ཨ་ནི་སུ་སུས་གོ་སྒྲིག་བྱས་ཡོད་མེད་འདིའི་སྐོར་ལ་རོབ་ཙམ་ཅིག་གསུང་རོགས་གནང་། རེད། ད་གྲ་སྒྲིག་བྱེད་མཁན་གཙོ་བོ་འདྲ་བོ་དེ་ང་ཚོ་རྒྱུན་ལས་བཞི་ཡོད་རེད། རྒྱུན་ལས་བཞི་དེ་བྱས། ཨ་ནི་ང་ཚོ་ལ་ཡ་ང་ཚོ་སྔོན་ནས་འབྲེལ་བ་བྱས་བྱས་ཅིག་དང་བླངས་ཀྱི་རོགས་རམ་དེ་འདྲ་མང་པོ་ཅིག་ཕེབས་ཡོད་རེད། ད་ཞལ་ལག་བཟོ་མཁན་ཡིན་པ་ཡིན་ན་རེད། ཨ་ནི་ཡང་ཅིག་ང་ཚོ་ལ་ཡ་ཞལ་འདེབས་རྒྱག་མཁན་དེ་འདྲ་ཡོད་རེད། རྩེད་མོ་འདྲ་མི་འདྲ་རྩེ། ཨ་ནི་དེ་གི་རྔན་པ་དེ་ཚོ་ལ་ཡང་ཅིག་རྔན་པ་སྤྲད་ཀྱི་ཆེད་དུ་ཞལ་འདེབས་འདྲ་མི་འདྲ་ཕུལ་ཡོད་རེད། བྱས་ཙང་ད་ང་ཚོ་མི་མང་པོ་ཅིག་གི་མཉམ་པོ་མཉམ་ལས་ཀྱི་ཐོག་ནས་ད་འདུག་དེ་རིང་གི་མཉམ་འཛོམས་འདི་བྱུང་ཡོད་རེད། ད་དེ་རིང་ཆ་བཞག་པ་ཡིན་ན་ལས་གཞི་མང་པོ་ཅིག་ཡོད་རེད། གཅིག་བཤད་པ་ཡིན་ན་གཅིག་ད་ཕོ་གསར་ཚོ་གི་ཆེད་དུ་ང་ཚོ་རྐང་སྤོལ་ཡོད་ར། རྐང་སྤོལ་གྱི་རྩེད་འགྲན་འདི་འདྲའི་གྲ་སྒྲིག་བྱས་ཡོད་རེད། འདིའི་ཞོར་ལ་ཨ་ནི་ཡང་གཅིག་ང་ཚོས་ཟས་སྣ་འདྲ་མི་འདྲ་ཅིག་བཙོངས་ནས་ཡང་དངུལ་ཚུར་བསྡུ་རུབ་བྱས་ཡོད་ར། དེ་གཅིག་ཨ་ནི་གཅིག་མཆོད་ཡས་ཀྱི་རིགས་འདྲ་མི་འདྲ་ཡང་ང་ཚོས་བཙོང་གི་ཡོད་རེད། སྤུ་གུའི་ཆེད་དུ་ཡང་རྔན་པ་འདྲ་མི་འདྲ་བཙོང་གི་ཡོད་རེད། ཨ་ནི་རྩེད་མོ་ལ་ཡིན་ན་ཏམ་བོ་ལ་བཟོ་འདྲ་བོ་དེ་འདྲ་དེ་གཅིག་བྱས། ཨ་ནི་སྒོར་གཞས་འཁྲབ་པ་བྱས། ཨ་ནི་ཡང་གཅིག་ང་ཚོས་ཀྱི་ཀེག་ལྗིད་ཡང་ བཀྱག་ཡ་ཡོད་ར། ལྗིད་ཁོག་བཀྱག་ནས་དེ་འདྲས་ཀྱི་རྩེད་མོ་ཅིག་ཡོད་རེད། ཨ་ནི་འདི་སྒང་ལ་ཨ་ནི་ཡང་ཅིག་ང་ཚོ་གི་སྦག་གི་རྩེད་མོ་འདྲ་མི་འདྲ་ཡོད་ར། ཀར་གེམ་དེ་འདྲས་ཅིག་ཡོད་རེད། འདིའི་རྗེས་ལ་ང་ཚོ་ད་སྒོར་གཞས་འཁྲབ་དེ་འདྲས་བྱས། ད་ག་སོགས་རེད། ལས་གཞི་སོ་རུ་གཙོ་བོ་དེ་ཚོ་དེ་འདྲས་འདྲ་བོ་ཆགས་ཡོད་རེད་དེ་རིང་། ལགས་སེ། ད་ད་ལྟ་ད་ཅི་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ད་ལྟ་དབྱིན་ཡུལ་ནང་ལ་ཨ་ནི་བོད་ཁྱིམ་སློབ་ཟུར་ཚོགས་པའི་གི་ཚོགས་མི་ཅིག་100་ལྷག་ཙམ་ཡོད་པ་ནང་བཞིན། ཨ་ནི་ད་དེ་ལས་རྒྱ་སྐྱེད་མང་རུ་བཏང་ཡས་གལ་སྲིད་ཧ་གོ་མ་མཁན་ཚོ་ལ་འཛུལ་ཞུགས་གནང་ཟེར་གྱི་ལས་གཞི་ག་རེ་ཡོད་ན་འོ་དེའི་སྐོར་ཐོག་ཅིག་གསུང་རོགས་གནང་། རེད་རེད། ད་གྲངས་ཀ་དེ་ཏན་ཏན་ཅིག་ད་ལྟ་ང་ཡི་ཅིག་ལབ་ཐུབ་ས་མ་རེད། ལབ་ཐུབ་མ་རེད། ད་ང་ཚོས་ད་ལྟ་བརྒྱ་ཕྲག་གཅིག་བཟོ་འདྲ་བོ་དེ་ད་དེ་རིང་གི་འཛོམས་ཡས་ཡོད་རེད། དེ་ལ་གཞི་བཞག་ནས་ད་ངས་འདུག་རོབ་ཙམ་བརྒྱབ་རེད། ད་ཡིན་པ་ནི་ད་དེ་ང་ཚོས་ད་ལྟ་ཚོགས་མི་མེན་པ་དབྱིན་ཇི་ལུང་པ་ལ་ཕལ་ཆེར་ཡོད་ཀྱི་རེད་བ། ཡོད་པ་ཕལ་ཆེར་མང་ཆེ་གིས་གཅིག་བྱས་ན་མཁྱེན་རྟོགས་བྱུང་ཡོད་ཀྱི་མ་རེད། གཅིག་ཡིན་ན་མ་ཡིན་ན་གཅིག་ས་ཆ་ཐག་རིང་པོ་དེ་འདྲས་བཞུགས་ཡོད་ཙང་ཨ་ནི་ཡང་དེ་བ་ལ་ཡང་ཡོང་ཡ་བདེ་བོ་ཡོད་མ་རེད། དེ་འདྲས་ཡིན་གྱི་རེད། ད་དེ་ཁོང་ཚོ་ཚུར་ང་ཚོ་ཚོགས་མི་ལ་ཡ་སྐོང་ཡས་ཀྱི་ཆེད་དུ་ད་གཙོ་བོ་དེ་ད་དེ་རིང་བཟོ་འདྲ་བོ་དེ་འདྲས་མཉམ་འཛོམས་བྱས་དེ་འདྲས་ཡོད་རེད། དེ་གཙོ་བོ་གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ང་ཚོ་འབོད་སྐུལ་ཞུ་ཡ་གཅིག་པ་རེད། ད་དེ་རིང་གི་གོ་སྐབས་འདི་བཟོ་འདྲ་བོ་ཅིག་བཟུང་ནས་ཨ་ནི་ཅིག་ད་ང་ཚོ་ཡོང་ས་དེ་ད་སློབ་གྲྭ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འདྲ་མ་འདྲ་ནས་ད་ཡོང་ནས་ད་སོ་སོ་རང་མགོ་ཐོན་ནས་ཨ་ནི་ཅིག་འདི་བ་ལ་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། ད་འདི་ད་ང་ཚོ་ཕ་གི་ལ་ཡོད་པའི་གི་སློབ་གྲྭ་གི་ད་འགྲོ་སོང་འདྲ་མ་འདྲ་ཡོད་རེད། དེ་ག་ལ་རོགས་རམ་བྱེད་ཀྱི་ད་གོ་སྐབས་ཅིག་རེད། ཨ་ནི་སོ་སོ་ལ་ཡིན་ནའི་ད་འགན་འཁྲི་ཅིག་ཡོད་རེད། བྱས་ཙང་དེ་ཚོ་ད་ག་རེ་སེམས་ལ་བཞག་ནས་ཨ་ནི་ང་ཚོ་འདི་བ་འཛོམས་འཛོམས་བྱས་པ་ཡིན་ན་རེད། ཡང་འཛོམས་མ་ཐུབ་པ་ཡིན་ན་ཡང་ཅིག་ཞལ་འདེབས་གནང་ཡ་དེ་འདྲ་ཡོད་རེད། དེ་ཚོ་ཅིག་དང་ཨ་ནི་ཚོགས་མི་གི་ད་ཅིག་དངུལ་ཡོད་རེད། དེ་ཚོ་ཡང་ཕུལ་ན་འགྲིག་གི་རེད། སོ་སོ་ཡིན་གཅིག་མིན་གཅིག་མཉམ་འཛོམས་ལ་ཡང་ཕེབས་མ་ཐུབ་པ་ཡིན་ན་ད་དེ་འདྲས་ཀྱི་འབོད་སྐུལ་ཞུ་ཡ་ཅིག་ཡོད་རེད། འདི་ཙམ་མ་གཏོགས་ད་ཞེ་དྲག་ཞེ་དྲག་ང་ཚོ་བྱེད་ཐུབ་མ་རེད། ཨ་ནི་ད་དབྱིན་ཡུལ་བོད་ཕྲུག་ཁྱིམ་སྡེ་དགེ་ལས་སློབ་ཟུར་ཚོགས་པའི་གི་ད་ལྟ་བོད་ཕྲུག་ཁྱིམ་སྡེ་ཨ་མ་དང་འབྲེལ་བ་ཅིག་གསུང་རོགས་གནང་། རེད། ད་བོད་ཕྲུག་ཁྱིམ་སྡེ་དང་ཨ་མ་དང་ང་ཚོ་ད་འབྲེལ་བ་གཙོ་བོ་དེ་ཉར་གྱི་ཡོད་རེད་བ། ཕ་གི་ལ་ད་སློབ་ཕྲུག་ཟུར་པའི་གི་ཆེད་དུ་ལས་བྱེད་དེ་འདྲ་ཡོད་རེད། ད་ཁོང་ཚོ་མཉམ་པོ་འབྲེལ་བ་གནང་གི་ཡོད་རེད། ད་འབྲེལ་བ་གནང་མཁན་གཙོ་བོ་དེ་ང་ཚོ་ཚོགས་གཙོ་རྡོ་ཐར་ལགས་ཀྱིས་གནང་གི་ཡོད་རེད། ད་ང་ཚོ་དེ་ལ་ཡང་དངུལ་བསྡུ་རུབ་བྱས་ནས་ཨ་ནི་ཕར་ཕུལ་ཡས་དང་དེ་ཚོ་ཚང་མ་ད་ཕ་གི་གི་ལས་ཁུངས་བརྒྱུད་ནས་ང་ཚོས་ལས་ཀ་བྱེད་ཀྱི་ཡོད་རེད། འདི་འདྲས་རང་རེད། ལགས་སེ། ཨ་ནི་ད་མཐའ་མ་དེ་ད་ལྟའི་ད་རིང་མི་མང་པོ་ཞེ་དྲག་ཕེབས་ཤག་དེའི་ནང་ནས་ད་ཚོགས་མི་ལོ་རྒན་ཤོས་དང་ལོ་ཆུང་ཤོས་ཀྱི་སྐོར་ཐོག་འདྲ་བོ་ག་ཚོད་ཅིག་ཡོད་ན་འོ་དེ་གཅིག་གསུང་རོགས་གནང་། རེད་རེད། ད་ཚོགས་མི་ལོ་རྒན་ཤོས་ཟེར་ན་ད་ལོ་60་བརྒལ་ནས་ཚོགས་མི་ཁ་ཤས་ཡོད་རེད། ད་ཚོགས་མི་ཟེར་ནས་ད་དགེ་ལས་ཟུར་པ་དེ་འདྲ་ཡོད་རེད། ཁོང་ཚོ་འདྲ་བོ་ཆགས་ཡོད་རེད། ད་ཆུང་ཤོས་སུ་འདྲ་བོ་བྱས་ན་ད་ལོ་20 རྩ་གྲངས་དེ་འདྲ་ཕལ་ཆེར་ཉེ་ཆར་ཕ་ནས་སློབ་གྲྭ་ཐོན་ཨ་ནི་འདི་བ་ལ་ཡོང་མཁན་དེ་འདྲ་ཡོད་རེད། དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ཡིན་གཅིག་ཁ་སོ་རེད། མི་རེ་ངོ་རེ་ངེད་ཀྱི་ཅིག་ལོ་དང་དེ་ཚོ་ད་འདྲ་ཞུ་ཐུབ་ས་མ་རེད། ཡིན་མ་ད་ལོ་60་བརྒལ་མཁན་དང་ལོ་20 རྩ་གྲངས་ནང་ལ་ཡོད་པ་དེ་འདྲ་ཡོད་རེད། ཨ་ནི་ཡིན་ནའི་དེ་རིང་འཛོམས་མཁན་དེ་ཚོ་ལ་ཡང་ང་ཚོ་གི་སློབ་ཕྲུག་ཟུར་པའི་གི་ནང་མི་ཁྱིམ་ཡོད་རེད། བུ་ཕྲུག་དེ་འདྲ་དང་ཨ་ནི་གྲོགས་པོ་གྲོགས་མོ་དེ་འདྲ་འཛོམས་ཡོད་རེད། དེ་ཚོ་ཆ་ཚང་ཅིག་ཡང་ང་ཚོ་སློབ་ཕྲུག་ཟུར་པ་ཆགས་ཡོད་མ་རེད། ད་ང་ཆ་བཞག་པ་ཡིན་ན་ང་83་ལོ་ལ་བོད་ནས་ད་རྒྱ་གར་ལ་ཡོང་། ཨ་ནི་རྡ་སྟེང་བོད་ཁྱིམ་ལ་འཛུལ། ཨ་ནི་85་ལ་ང་སྦེལ་ཀོབ་བོད་ཁྱིམ་ལ་མར་བཏང་། ཨ་ནི་མ་གིར་འཛིན་གྲྭ་10་པ་ཐོན། ཨ་ནི་ཡང་རྡ་སྟེང་བོད་ཁྱིམ་ལ་ཡར་སླེབས་སློབ་སྦྱོང་བྱས་རོ། ཨ་ནི་རྒྱ་གར་ལ་ཅིག་མཐོ་སློབ་ལ་ཡང་ལོ་གཅིག་ཕྱིན་ཡོད་རེད། འདི་གི་ད་ག་སོགས་རེད། རོགས་རམ་གནང་མཁན་ཚང་མ་ང་ཚོ་བོད་ཕྲུག་ཁྱིམ་སྡེ་བརྒྱུད་ནས་གནང་ཡོད་རོ། སློབ་ཡོན་འདི་ཚོ་ཚང་མ། བྱས་ཙང་འདི་ཚོ་མར་ཅིག་རྒྱབ་ཤིག་བརྒྱབ་ནས་བལྟས་པ་ཡིན་ན་ད་ག་རོགས་རེད། ཚོ་ཕ་མ་དང་གཅིག་པ་ཆགས་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་བོད་ནས་སླེབས་མཁན་དེ་ཚོ་ཡིན་པ་ཡིན་ན་ཅིག་ཕ་མ་ཡོད་ད་ཡོད་རེད་དེ། འཇིག་རྟེན་འདི་ནང་ལ་ཡོད་རེད་དེ། ཡིན་པ་ཡིན་ན་ད་དྭ་ཕྲུག་འདྲ་བོ་ཆགས་བསྡད་ཡོད་རེད། ད་ཕ་མ་འཁྲིས་ལ་ཡོད་མ་རེད། བྱས་ཙང་ད་བོད་ཕྲུག་ཁྱིམ་སྡེ་དེ་ད་ག་སོགས་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཚོ་ངས་ག་ཚོད་ད་ལྟ་ཁ་ནས་ལབ་པ་ཙམ་མ་རེད། དེ་སྔ་མ་ང་རང་ཚོས་ཀྱི་ཅིག་དེབ་བཏོན་བཞག་རྒྱུ་དང་འདི་ཚོའི་ནང་ལ་ཅིག་སྔོན་བརྗོད་འདི་ཚོ་ལ་བྲིས་ཡོད་རེད། བྱས་ཙང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་འདི་ང་ཚོས་ཀྱི་ད་ནམ་ཡང་བརྗེད་ཐབས་མེད་པའི་གི་བཀའ་དྲིན་ཅིག་རེད། འདི་བྱས་ཙང་ད་སོ་སོ་གང་ལྕོགས་ལྕོགས་ཀྱིས་ཞབས་ཕྱི་ཞུ་ཡས་ཀྱི་ད་དེ་འདུན་པ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་ད་ལོའི་ལོ་ལ་ཡང་མ་ཡིན་ན་དེ་ལས་འགན་དེ་ཚོ་བསྐོས་ཡོང་དུས་ཨ་ནི་ང་ཚོས་འདུག་བྱས་བཞག་དགོས་རེད། དེ་འདྲ་ཞིག་རེད། ཐུགས་རྗེ་གནང་། ང་ཚོ་འདི་གི་དུས་ཚོད་འདི་ཡོད་རེད། རྡོ་ཐང་ལ་དྲིས་ནས་རྡོ་ཐང་། ཨ། 28 and 39 and 59 and 72. Yes. So quick five, quick five. We have got four winners for quick five. Okay, quick five, 15, 28, 39, 75 and 76. So quick five, £5 is shared between four people. Yeah. Sharing is caring. Really, sharing is caring. སྒོར་མོ་གཅིག་གཅིག་གནང་རོགས་གྱིས་ཚང་མ་ལོ། སྒོར་མོ་གཅིག་གཅིག་གནང་། སྒོར་མོ་གཅིག་དེ་ཞལ་འདེབས་བྱེད་ཤོག་རོ། འོང་ལགས་སོ། དེ་ཅི་བྱས་ན། Okay, so quick five is gone. Quick five is gone. Next number is Tom Mix, number 6. Number 6 is followed by seven dozen, eight and four, 84. Number 84 is followed by Danny LaRue, five and two, 52. Number 52 is followed by Snakes Alive, five and five, 55. Number 55 is followed by Lads on Tour, five and four, 54. Number 54 is followed by two dozen. Anybody can do it. Two and four, 24. Number 24 is followed by one score, two and zero, 20. Number 20 is followed by Get an Uber from Mine, single number 9. Single number 9 is followed by six and four, 64. Number 64 is followed by Nearly There, eight and nine, 89. Number 89 is followed by Rishi Sunak's Den and maybe Keir Starmer's one and zero, number 10. Number 10 is followed by 21, Royal Salute, two and one, 21. Number 21 is followed by Do Chakke, clickety click, six and six, 66. Number 66, up or down? No, that was a false alarm. Okay, don't get scared. Don't get scared. Okay, next number is Torquay in Devon, eight and seven, 87. Number 87 is followed by Baker's Bun, six and one, 61. Number 67 is followed by one. 61 is, ངས་ནི་གསུངས་ཚར། ག་བ་ག་བ་དེ་འདྲ་ཡོང་སྲིད་མ་དེ་ཟེར། 61 དེ། 61, oh, 61. 61, 87, 61, and now the next number is one dozen. Do I have to say it? One and two, 12. Number 12 is followed by Dirty Knee, three and three, 33. Number 33 is followed by Screw, six and two, 62. Number 62 is followed by Old Age Pension, Not Anymore, six and five, 65. There we go. This time it's not a false alarm. Okay. Double check. Okay, never mind. We'll check. The ticket four corners, huh? Four corners, ticket four corners check here. 4, 9, 66, 89. Four corners. So four corners is gone. And then གཞན་པ་ག་རེ། གཞན་པ་ཡོད་མ་རེད། Okay. Oh, it is. Okay, four corners is gone. Now, quick five is gone. So we have got top, middle and bottom rows, and of course the full house. The next number for full house is Naughty 40, four and zero, 40. Up. Hey. རྒྱག་སོང་། Middle line, middle line. Okay, middle line. Number 4, 28, 40, 52, 84. Okay, so the middle row is gone. Middle row is gone. Whoa! Young and clean last round. Okay, the next number. Now we have got top row, bottom row, and full house left. Next number is Amazon Prime, 4 and 9, 49. Number 49 is followed by Suit 16, 1 and 6, 16. Number 16 is followed by lucky number 7. Lucky number 7 is followed by avocado on plate, 3 and 8, 38. Number 38 is followed by cup of tea, number 3. Single number 3 is followed by more than 11, 3 and 7, 37. Up, hey, Castle. First floor. Okay, first floor. Number 3, number 12, number 20, 37, 54. Yes. So top row is gone. Now we have got bottom row and full house left. Bottom row 5 pound and full house 20 pound. So the next number for the bottom row is Gardens Gate, single number 8. Single number 8 is followed by five dozen. Now who's good at maths? 6 and 0, 60. Number 60 is followed by one more time, 7 and 9, 79. Whoa! 4, 28, 39, 59, 69, 79, yes. No, bottom row there. Bottom row, bottom row, the, no, bottom row, yeah. Check, check. Number 9, 49, 55, 79, 84. Yes. So the bottom row, གཉིས་དང་ནི་བརྒྱད། གཉིས་དང་ནི་བརྒྱད། Bottom row is gone. Okay, now full house is still left. The biggest prize, 20 pounds. སྒོར་མོ་20་དེ་དང་། ད་མཁལ་མ་དེ་ཚོ་ཤུགས་རྒྱག་བཞིན་པའི་ཆུང་བ་དེ་ཤུགས་རྒྱག་གི་དེ་དང་། Okay, next number for full house is make them wait and make them wait. 5 and 8, 58. Number 58 is followed by you and me, 2 and 3, 23. Whoa, ཀྱ་ཡིན་ཟེར་ད། ཨོ་ཚང་མ་ཞེད་སྣང་རེད་ཤག Okay, ཉེ་བ་བཏང་གི་ད་གཞན་པ། ཁོ་ཅིག་གཞན་པ་ཉེ་བ་བཏང་གི་ད། Okay, next one is top of the shop. 9 and 0, 90. Number 90 is followed by Queen Bee, 73, 73. Number 73 is followed by half a century, 5 and 0, 50. Number 50 is followed by Dancing Queen, 1 and 7, 17. Number 17 is followed by Ulta Pulta, either way up, 6 and 9, 69. Number 69 is followed by Wills and Kate, 8 and 8, 88. Number 88 is followed by Dirty Gertie, 3 and 0, 30. Number 30 is followed by Two Little Ducks, 2 and 2, Tanglang Mami, 22. 22 is followed by 8 and a blank, 8 and 0, 80. Number 80 is followed by unlucky for some, lucky for me, 1 and 3, 13. Number 13 is followed by Time for Fun, 4 and 1, 41. Number 41 is followed by Gateway to Heaven, 2 and 7, 27. Number 27 is followed by Not Another Brexit, 4 and 8, 48. 48 is followed by Heinz Varieties, 5 and 7, 57. Number 57 is followed by 4 and 7, 47. Number 47 is followed by 3 dozen, 3 and 6, 36. Number 36 is followed by Staying Alive, 8 and 5, 85. 85 is followed by Instagram Pics, 8 and 6, 86. 86 is followed by Gluten Free, 8 and 3, 83. 83 is followed by One Little Duck, single number 2. Single number 2 is followed by Ask for More, 3 and 4, 34. Okay. Hey, hey. Okay. 15, 21, 34, 72, 85, 22, 36, 49, 62, 75, number 5, full house number. Okay, number 5, 17, 55, yes, 66, yes, 86, yes. 20 pounds. Thank you. So we are going to play again. This time, can you please be brave? Buy whole strip of